བྱུང་བ་ནི་ལྟ་བ་དང་ནི་སྤོང་བའི་ཕྱིར་དམ་པའི་ཆོས་ནི་ཐུགས་སུ་ཆུད། ལོ་ཐམས་ཅད་ལ་ཕྱག་འཚལ་ལོ་ཞུ་ནས་ནི་འགྲོ་དངོས་གནས་དྲང་གནས་ད་དེ་རིང་ནི་གཞན་དོན་ཆེད་སྒྲུབ་ཀྱིན་ཟེར་མཁན་གྱི་གཟིགས་མོ་ལྷན་རྒྱས་ཚང་མ་ལ་ཨ་ནི་ལེགས་ཞུ་ཞིག་དང་། ད་དེ་རིང་ང་ཡི་ག་དམིགས་བསལ་གྱི་དག་ས་ང་དང་ཨ་ནི་མཆོད་མེ་ཕུལ་ས་དུས་མཆོད་ཕུལ་བ་ཞིག་གནད་འགག་ཅི་ནོག་དང་པོ་ང་དང་ཚང་མ་མཁྱེན་མཁྱེན་པ་ཞིག་ནོག་ད་ཉེ་ཆར་ཨ་ནི་སེབ་ཊེམ་བར་ཏ་རིག་24ཉིན་ལ་དེ་ན་དང་ལ་དྭགས་སི་ནང་ལོགས་ཨ་ནི་དེ་ཚོ་གི་གནས་ཚུལ་ཟུར་པོ་ཞིག་སོང་ཟིན་ན་ལ་རེད། ད་དེ་ན་ནི་ང་དང་ཨ་ནི་སྲོག་དང་མི་ཁ་ནི་ང་དང་ཨ་ནི་དཔའ་བོ་བཞི་ཨ་ནི་ཁོང་ལུང་གི་ཐོག་ད་དེ་ནི་སེམས་ཉིད་ལ་བདེ་བ་ཐོབ་ཅིག་ཕེ་ཡ། ད་ནི་དེ་རིང་ང་ཞིག་ག་ད་མཆོད་མེ་མཆོད་འབུལ་ཡང་ན་ཁོ་ནས་དེ་མི་ས་གི་ཚབ་ཡིན། སོང་པ་སང་ཁོ་ནས་སེམས་ཉིད་ལ་བདེ་བ་ཐོབ་ཞིག་དེ་ནི་ཡང་ཅི་ཞིག་ཁོ་ནས་ནི་ད་ས་གོང་སྲིད་པ་བར་དོ་ད་དུ་ཞེ་ན་སྟེང་ན་མི་ལུས་རིན་པོ་ཆེ་ལ་ནི་མྱུར་དུ་སྐྱེས་ནས་དེ་ནི་ཡང་སླར་དུ་ཡང་ཨ་ནི་བསྟན་པ་དང་འགྲོ་བའི་དོན་བྱེད་ཅིང་ཐར་པ་དང་ཐ་མ་ལ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཅིག་ཟེར། ང་ནི་སྨོན་ལམ་དེ་བྱས་ནས་དེ་རིང་གཙོ་བོ་དེ་ང་དང་ཡིན་ལ་ནི་མཆོད་འབུལ་ཕུལ་དེ་ཡིན། དེ་ནས་ཡང་ང་དང་སེམས་མི་མང་ཚང་མ་ཡང་ན་ཚང་མ་ལ་ས་པའི་གི་ཐུགས་སུ་ང་ཕ་མའི་གི་ཐོག་ལ་འཛད་དེ་ཅི་ན་ཡོད་དེ་ནོ། དེ་ཐོག་ལ་མུ་མཐུད་དེ་ང་དང་ཚང་མ་ཡིན་འདི་ཅིས་པོ་ཁོ་ཚོ་ཚང་མ་ལ་ཅིས་དང་ན་ཅི་དང་ཨ་ནི་ཅི་དེ་ལེགས། གར་ཀེ་ཏུ་ཨཱརྱ་པཎྜི་ཙརྱ་པྲ་ཎི་ཏ་ནཱ་རཉྫ་བོ། ཀེ་ཏུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ། གཞན་གྱིས་སྟོང་ཉིད་བློས་རབ་རྟོགས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམ་དག་སོགས་པས་བསྟོད་གྱུར། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། སིལ་མའི་ཕུར་མ་རི་རབ་མཉམ་པ། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ཡང་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་གསུང་ལ་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་དྲུག་མ་ན། ས་བཅུ་རིམ་པར་སངས་རྒྱས་མང་ཀྱང་། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར། མྱ་ངན་དག་འདོར་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྔོ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་བའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་མཆོད་པར། གང་ཡང་མ་ཚོགས་དེ་དག་རབ་མཆོད་པ། བསམ་རྫོགས་བྱང་ཆུབ་རིམ་པར་སངས་རྒྱས། ཕྱོགས་བཅུ་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་ཆེར་ཡོངས་སུ་དག་པར། བྱང་ཆུབ་ཤིང་བ། ངས་གཙོ་བོ་ཨི་བི་ཌིའོ་ཕུལ་དགོས་ཤེས་སི་གནད་འགག་པོ་ཁེ་ཏེ་ནང་དེ་ནས་དག་ས་ངེད་རང་ངོས་ནས་བི་ཌིའོ་གང་མེད་ན་གཟིགས་ཏེ་ཡོད་དེ་ནོག་དེ་ནས་བདེན་པ་རང་ད་ང་དང་ང་ནི་ཐུགས་སྐྱོ་མོས་སྤེ་ར་ཞུ་བ་ན་ད་ང་དང་བདེན་པ་སེབ་ཊེམ་བར་ཏ་རིག་24ཉིན་མོ་ད་ང་དང་བདེན་པ་རང་ལ་དྭགས་སི་ནང་ཨ་ནི་དུས་རྐྱེན་ངན་གྱི་སོག་པོ་ཞིག་སོང་ཧ་ལ་ལེ། ད་དེ་ན་ང་དང་ང་ནི་ད་ང་དང་ལ་དྭགས་སི་དཔའ་བོ་ཟེར་ན་མི་འདུག་ད་ང་དང་ལ་དྭགས་སི་དངོས་གནས་དྲང་གནས་སྲུང་སྐྱོབ་མཛད་མཁན་ཡོད་ན་མིན་ན་ད་ང་དང་དངོས་གནས་དྲང་གནས་འདི་ཚོ་དཔའ་བོ་ཅིག་ང་དང་ང་ཚོ་གི་གཞི་དཔའ་བོ་ལྔ་ཟེར་ན་ཁོང་འདུག་ལྔ་ཞིག་གི་ཟུག་ཞིག་ད་ང་དང་ལ་དྭགས་སི་རང་ཡིན་ནི་དངོས་གནས་དྲང་གནས་ད་མ་འོངས་ཨ་ནི་ཆོས་ཟེར་ན་མི་འདུག་རིག་གཞུང་ཟེར་ན་མི་འདུག་ད་ཅི་ཞིག་གི་ནང་ཚང་མས་ནས་སྲུང་སྐྱོབ་པའི་དོན་དག་ཨ་ནི་རང་སྲོག་པོ་བློ་ད་དེ་ཟུག་སེ་བློ་དེ་ཟུག་ཞིག་མ་ནས་ཟུག་ཟ་དེ་རང་སྲོག་ལ་ང་ནས་འདྲ་ཧ་ལ་ལེ། ད་ལྟོ་ཁེ་ཏེ་ན་ང་དང་ཚང་མས་ལ་དྭགས་སི་མི་མང་ནས་ཡུལ་ཕྱོགས་ག་ནས་བཞུགས་ཏེ་ཡོད་ན་ང་དང་ཚང་མས་མི་ཚེ་ན་ཁོང་ཡང་ཟུག་པོ་གོ་དྲིན་མ་དང་བདེན་པ་རང་ང་དང་བརྗེད་མི་དགོས་ཅེས་པོ། དེ་ནས་ང་དང་ཚང་མས་དེ་ཐོག་ང་དང་ཡང་ཟུག་ནས་ཐུགས་བསམ་ཞུ་དགོས་ཅེས་པོ། ཚང་མས་བདེན་པ་རང་མཁྱེན་མཁྱེན་པ་ཞིག་ཡིན་ནོག་ཞུ་དགོས་ཤེས་ཙང་མང་མང་ཆེ་མེད་དེ་ནོག་མཁྱེན་མཁྱེན་པ་ཞིག་ཡིན་ནོག་ད་ང་དང་ང་འདྲ་བ་ཡང་གཅིག་གཉིས་ཤིག་དེ་འདི་ཟུག་ཀྱང་ ཡོང་སྲིད་ད་ནོག་དེ་ནས་ང་དང་སོང་པ་སང་ང་དང་ཚང་མས་དེ་དུ་མ་རང་ཁོ་ན་གོ་སྒྲིག་ནོག་དང་མཁྱེན་དགོས་ཤེས་ཨ་ར། སོང་པ་སང་ཡུན་རིང་པོ་ཅིག་ངེད་རང་ངོས་ནས་བདེན་པ་རང་དེ་ཐོག་ལ་ང་དང་བི་ཌིའོ་ཟིག་ཕུལ་ཅེས་མ་ནས་མ་སོང་། དེ་བ་དེ་མི་བུ་དང་ང་དང་དེ་བོ་ཁྱེར་ཏེ་ན་ད་འདི་གནས་སྐབས་པའི་ཀ་དེ་ཚོ་ཡི་ལ་སྐུལ་ཅིག་དེ་ཚོ་ཅིག་ན་མང་པོ་ཅིག་ཡས་ཏེ་ཁོ་ཚོ་ག་ཕུལ་མ་ཐུབ་པ་ཡིན། སོང་པ་སང་དེ་བདེན་པ་རང་ད་དང་ཁ་སང་ང་ནི་ཡིན་ན་ང་དང་ནི་ནོ་བེམ་བར་རི་ཏ་རིག་24་ཡང་དང་དེ་ཚོ་ཡི་དེ་ཚོ་ང་དང་མཆོད་འབུལ་དང་མང་པོ་ཅིག་ཡི་གང་སོང་ཟེར་དེ་ནོག་ཁ་སང་ང་ཅག་ན་འདུག་ས་ང་ཅག་ལོ་ཅོག་ཡོད་པ་སང་ང་ཅག་ཡིག་ཆུང་ནས་ང་ཅག་ངོ་ན་དཀའ་ངལ་ཅི་ངན་ཅིག་པུ་ར་ཅིག་ཨ་ནི་སྒྲུབ་སྟེ་ཡོད། སོང་པ་སང་དེ་ཁོང་ནས་ད་ས་ཨ་ནི་སྲིད་པ་ག་ཟུག་ཞིག་ལ་གནས་ཏེ་ཡོད་ན་ཡང་མགྱོགས་པ་ན་མགྱོགས་པ་མི་ལུས་རིན་པོ་ཆེ་ཐོབ་སྟེ་བདེན་པ་རང་དེ་ནས་ཡང་མྱུར་དུ་ང་དང་ཚང་མས་ཨ་ནི་མདུན་ལ་ཨ་ནི་ཡང་མཇལ་ཐུབ་ཅེས་དང་། ཐ་མ་ལ་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཅེས་སི་ཁོང་ཨ་ཟུག་སྨོན་ལམ་ལ་མང་པོ་ཡོད། སོང་པ་སང་ཁོ་ནས་ང་དང་བདེན་པ་རང་ཁོང་ཚང་མས་ཟུག་ང་དང་ཨ་ཟུག་མཛད་ཅེས་པོ་ཁྱེར་ཏེ་ན་བདེན་པ་རང་ང་དེ་ཨ་ནི་ལ་དྭགས་སི་ཨ་ནི་རིག་གཞུང་ལ་དྭགས་སི་ཨ་ནི་ཆོས་ཚང་མ་དེ་ཚོ་སྲུང་སྐྱོབ་དོན་དག་ག་སོང་ཟེར་ན་མ་གཏོགས་པའི་ཅང་མི་ཟུག་གི་མིང་དང་དེ་ཚོ་གི་དོན་དག་རྩ་བ་ཉིད་སོང་ཟེར་མ་ལ་ང་དང་ཚང་མ་མཁྱེན་མཁྱེན་པ་ཞིག་ཡིན་ནོག་དེ་ང་དང་ཚང་མས་དུས་ནམ་ཡིན་ང་དང་དེ་སེམས་ལ་འདི་ཡང་ནམ་དགོས་ས་ནོག་ཨ་ལ། དང་སུ་ཅིག་བཞུགས་སྟོན་ན་བདེན་པ་རང་དེ་འོ་དེ་ནས་དེ་ནང་བཞིན་གྱི་ཁོ་ནས་ད་ས་ཨ་ནི་ནང་མི་ཚང་མ་བདེན་པ་རང་ད་དངོས་གནས་དྲང་གནས་ཀྱི་ད་ངེད་རང་དངོས་གནས་ཨི་ཟུག་ནང་ལོགས་ཨི་ཙམ་ཞིག་དཔའ་བོ་ཞིག་བལྟམས་ཏེ་ཡོད་དེ་ནོག་ཨི་ཟུག་ཞིག་ཡོད་དེ་ནོག་བདེན་པ་རང་ད་ང་དང་འཇིག་རྟེན་ལ་དྭགས་སི་མི་མང་ཚང་མ་མངོན་དེ་ནོག་དེ་ངེད་རང་ཚང་མ་ནང་བདེན་པ་ངས་ཞུ་ཅེས་པོ་ཅི་ཡིན་ཟེར་ན་ཐུགས་ཚེར་མ་ནས་མཛད་དགོས་ས་མ་ནོག་ཨ་ལ། ངེད་རང་ནང་ལོགས་ཨི་ཙམ་དཔའ་བོ་ཞིག་བིངས་སེ་འདུག་དེ་བོ་ཚོ་དེ་རིང་ང་དང་ལ་དྭགས་སི་ནང་ལོགས་ཨི་ཙམ་ཞིག་ཁོ་ལ་དྭགས་སི་དོན་དག་བས་འདུག་བསམ་བློ་བཏང་། ཡང་ན་རང་རང་ཡང་བསམ་བློ་མ་བཏང་། གཞན་མའི་བསམ་བློ་བཏང་། གཞན་དོན་མི་ཁེ་ཏེ་ན་ཅི་ནོག་ཆོས་སུ་ནོག་ཙམ་ཞིག་ནི་དམིགས་པ་སེམས་ཅན་ཐམས་ཅད་ལ་མི་སྡུག་བསྔལ་བྲལ་ཅེས་སི་ཁོ་ནས་ཨི་ཟུག་བསམ་བློ་འཁོར་ཏེ་ཁོ་ནས་ཨི་ཟུག་མཛད་དེ་ནོག་ད་ས་ང་དང་ཨ་ནི་བྱང་ཆུབ་སེམས་ཐོག་ལ་ཞུགས་པ་ན། དམིགས་པ་སེམས་ཅན་ཐམས་ཅད་ལ་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་ཟེར་མཁན་པོ་ཅི་ཞིག་ནོག་ཟེར་ན་ད་ས་ང་ནི་ཐེག་ཆེན་སེམས་བསྐྱེད་དེ་མཚན་ཉིད་དེ་ནོག་སོང་པ་སང་ད་ཁོ་ནི་ད་ས་ང་དང་དཔའ་བོ་ཚང་མས་དེ་ཟུག་ཨ་ནི་ཀུན་སློང་ཅིག་བསྣམས་ཏེ་ནོག་སོང་པ་སང་འདི་བོ་རང་མ་ནོག་གཞན་ནས་དོན་དག་སོང་པ་སང་ཡུལ་ཅི་གྱུར་ཏེ་ནོག་ཆོས་སུ་གྱུར་ཏེ་ནོག་སོང་པ་སང་ཁོང་ཆོས་སེམས་ཀྱི་སྐོར་དེ་ཟུག་མཛད་དེ་ནོག་དེ་ན་སྐུ་ལུས་པོ་ཁྱེར་ཏེ་ན་སྦྱིན་པ་བཏང་མཁན་ཙོགས་སོང་ཟེར་ནོག་ང་དང་ཚང་མས་དེ་མཁྱེན་དགོས་སོང་ནོག་ཡིན་ནའང་ད་ཁོ་ནི་སྐུ་གཟུགས་པོ་ང་དང་མ་མཐོང་ན་ཡང་། ཡིན་ན་ཁོ་ནི་ད་ཨི་ཟུག་ཅི་ཞིག་ན་ཁོ་ནི་གཟུགས་པོ་ཁྱེར་ཏེ་ན་ང་དང་ཚང་མ་མཉམ་པོ་ཡོད་དེ་ནོག་དེ་ཚོར་བ་ཅིག་ད་ས་ཚང་མ་ང་དང་ཚང་མའི་ནང་ཅིག་སླེབས་ནས་ཡོད་དེ་པ་དང་དེ་བོ་ཁོ་ནི་བདེན་པ་གསལ་པོ་གསལ་རྐྱང་ཡོད་དེ་ནོག་སོང་པ་སང་ང་དང་ཚང་མ་མཉམ་པོ་ཡོད་མཁན་ན་ཙོགས་ཤིག་ནོག་ཧ་ལ་ལེ། སོང་པ་སང་ང་དང་ཚང་མ་དེ་མཁྱེན་དགོས་ཤེས་པ་གལ་ཆེན་མོ་ནོག་སོང་པ་སང་ང་དང་ཀུན་ནི་ཡིན་ན་ཡང་། མིག་དཔེ་ད་ཅི་སྤེ་ར་གྱུར་ཏོང་ཟེར་ནོག་ང་དེ་ལ་དྭགས་སི་ནང་དེ་ཟུག་དཔའ་བོ་ཡོད་དེ་ནོག་ཧ་ལ་ལེ། དེའི་ནང་ནས་གཞོན་གཞོན་ནང་ནས་ནམ་རྒྱུན་ཡུལ་ཅེས་ནང་ནས་མཚམས་མཚམས་མ་ང་དང་ཨི་ཟུག་ན་ཅི་བཏང་ཞིག་མི་ཌི་ཡ་ན་ཅུང་གཟིགས་ཟ་ན། གཞོན་གཞོན་ནང་ནས་དེ་ཟུག་མེད་མཁན་ཙོགས་ཤིག་རྣམ་པ་དང་མཁན་ཙོགས་ཤིག་མཚམས་མཚམས་མ་དེ་ཟུག་མཐོང་སྲིད་ཀྱང་། ད་ལྟོས་མེད་པ་ད་ང་དང་གསལ་པོ་གསལ་རྐྱང་སོང་ཟེར་ནོག་ང་དང་ཙམ་ཞིག་འདུག་གཞོན་གཞོན་ནང་ནས་ལ་དྭགས་པའི་ཚིར་ཁ་ཙམ་ཞིག་འདུག་ཟེར་མཁན་པོ་ཡིན་ན་ག་ང་དང་གསལ་པོ་སོང་ཚར་ཏེ་ནོག་ཧ་ལ་ལེ། སོང་པ་སང་། ཀྱི་ང་དང་གསལ་པོ་སོང་ཚར་ཏེ་ནོག་སོང་པ་སང་། གཞོན་གཞོན་ཚང་མ་ལ་དྭགས་པའི་ཚིར་ཁ་ཡོད་དེ་ནོག་ཡུལ་འདི་ན་ལ་དྭགས་པའི་མ་ཚིར་ཁ་ཤམ་མོ་ཡོད་དེ་ནོག་སོང་པ་སང་ང་དང་ཡིན་ན་བི་ཌིའོ་ག་ང་དང་མཁྱེན་དགོས་ཤེས་སོང་། ཨི་ཚོ་ང་དང་མིག་དཔེ་ཞིག་སོང་སོང་ནོག་ཧ་ལ་ལེ། སོང་པ་སང་ནང་མི་ཚང་མ་ཡིན་ན་ཡང་། དངོས་གནས་དྲང་གནས་ངེད་རང་ངོས་ནས་བདེན་པ་རང་ཨི་ཟུག་ལ་དྭགས་སི་ངེད་རང་ནང་ཨི་ཟུག་ནང་ལོགས་ཨི་ཟུག་དཔའ་བོ་ཞིག་བལྟམས་ཏེ་ངེད་རང་ངོས་ནས་སྤོབས་པ་བྱ་དགོས་ས་ནོག་དེ་ནས་ངས་བི་དེའི་ཐོག་ངེད་རང་ངོས་ནས་བདེན་པ་རང་དག་ས་གནས་སྐབས་ཅིག་ནས་ངེད་རང་ངོས་ནས་ཐུགས་སྲས་དང་དེ་ཟུག་སྐྱོ་དང་གྲུབ་པ་ཡིན་ན་ཡང་ད་ཡིན་ན་ཡང་ངེད་རང་ངོས་ནས་སེམས་ནང་སྤོབས་པ་བྱ་དགོས་ཤེས་ཤེས་ནོག་བསམ་པ་རང་ང་རང་བསམ་པའི་ནང་སོང་པ་སང་དེ་ངའི་ཨི་ཞུ་སྟངས་པོ་ཁྱེར་ཏེ་ན་ངེད་རང་ངོས་ནས་ཡང་སེམས་པའི་ནང་ལ་ཡང་ལོག་པར་ཅིག་ནས་ན་མ་མཛད། ཧ་ལ་ལེ། ཨི་སོང་པ་ཁྱེར་ཏེ་ན་ང་རང་ཅི་ཞིག་ན་ངའི་ཁ་ནི་བདེན་པ་རང་དང་ང་རང་སོ་སོ་ནང་ལ་དྭགས་པ་ཞིག་ཡིན། དེའི་ནང་ནས་དཔེ་ཆ་དེ་དཔེ་ཅིག་བཏང་ནོག་སོང་པ་སང་དེའི་ནང་ནས་སོང་པ་སང་དེ་ཟུག་ཞིག་ང་ཅང་དཔེ་ཆའི་ནང་ནས་ག་ཟུག་ཞིག་ཅི་ཡོད། ཨོ་དེ་དང་འབྲེལ་བའི་ཐོག་ནས་ང་རང་ངོ་ལ་དེ་ཅིག་ཞུས་ཏེ་ནོག་ཁོང་ང་དག་ས་དཔེ་ཟུག་ཟ་ཏེ་ནོག་རང་སྤངས་སེ་གཞན་ནས་ཕེ་བསམ་བློ་བཏང་སེ་ཟུག་ཟ་ཏེ་ནོག་དེ་བོ་ཁྱེར་ཏེ་ན་མ་དཀགས་པོ་རྒྱག་ད། དེ་ཟུག་སྤྲོད་ཐུབ་ཅེས་པོ་དེ་ཟུག་བསམ་བློ་འཁོར་ཐུབ་ཅེས་པོ་མ་ནས་དཀགས་པོ་ཞིག་རྒྱག་མ་ནས། ལས་སླ་བོ་ཞིག་མ་རྒྱག་ང་དང་ཨི་ཟུག་གི་མི་ཞིག་ནང་ལ་འདུག་ང་དང་བསམ་བློ་འཁོར་དེ་ཟུག་མཛད་ཐུབ་ཅེས་པོ་ཁྱེར་ཏེ་ན་བདེན་པ་རང་། དེ་བས་ང་དང་ཚང་མས་ངེས་པར་དུ། དེ་ནས་མང་པོ་ཞིག་ག་ནས་སྤེ་ར་མང་པོ་ཞིག་ཆ་རུ་ག་ལ་ལས་མང་པོ་ཞིག་ཡང་དེ་ཐོག་ལ་དེ་རིང་ངེད་རང་ངོ་ལ་དེ་རིང་ཡང་དུས་ཚོད་བཀག་མི་དགོས་པའི་ཐོག་ནས། དེ་ཁོང་ཚང་མས་དེ་ནས་སེམས་ངལ་ལ་བདེ་བ་ཐོབ་ཅེས་དང་། དེ་ནས་ལ་དྭགས་སི་དག་ས་ང་དང་ནས་དོན་རྩ་མང་པོ་ཞིག་འགྲོ་ལེན་གྱི་ན་ཡོད་དེ་ནོག་མགྱོགས་སོ་ན་མགྱོགས་པ་རྒྱ་ལ་བྱ་ཅེས་ད་རེ་བ་ཡོད་ཀྱི་ང་དང་ཚང་མ། ཧ་ལ་ལེ། ང་དང་སང་རྒྱ་གར་གཞུང་ལ་མང་པོ་ཞིག་ནས་ཅིག་རེ་བ་འཐེན་འདུག་ཀྱ། འཐེན་མཁན་པོ་ཁྱེར་ཏེ་ན་རྒྱ་གར་གཞུང་འོ་ན་ང་དང་བསྟན་ཟེར་ཏེ་ཞུས་སོང་མ་གཏོགས་རྒྱ་གར་གཞུང་ང་དང་གཏོང་ཟེར་ཏེ་ཞུས་སོང་མེད་ཀྱ་ཧ་ལ་ལེ། ཁོང་ཏན་འཛིན་མཁན་མོ་ང་ཏང་གཏོང་ཟེར་ཏེ་ཨ་ངོ་ང་ཏང་ཞུ་བ་ཕུལ་ཏེ་ཀྱང་། སོང་པ་ས་ང་ཏང་ཡིན་ན་ད་ལྟའི་རེ་བ་མཛད་དགོས་སོང་ན་ཁོང་ཏན་འཛིན་མཁན་མོ་ཁོ་རང་ངོས་ནས་སྒྲུབ་མིན་རེ་བ་སྒྲུབ་བཅུག་འཛིན་མཁན་མོ་སྒྲུབ་མིན་བསམ་སྟེ་ང་ཏང་ཚང་མས་རེ་བ་ཆེན་མོ་ཀྱང་། སོང་པ་སང་དེ་གཅིག་ནོ། ད་མཐའ་མའི་ཀ་ཞུ་ངེས་ཅི་འགྲོ་ཟེར་ན་ད་ལྟའི་ཐོག་ལ་ང་ཏང་ཨ་ནི་ལ་དྭགས་སི་ནང་ལོགས་བདེན་པ་རང་ད་ང་ཏང་ཡང་སེམས་སྐྱོ་གོ་ཆེ་ཡང་ནས་ཏང་ཅིག་ཅི་སོང་ཟེར་ཡག་ཟེར་ན། ཀ་བ་ལ་དྭགས་སི་ཕི་ཡ་མ་ནས་སེམས་ཤུགས་ཆེན་མོ་མཛད་དེ་ཀ་བ་ལ་དྭགས་རང་ཡང་ཕི་ཡ་བསམ་བློ་བཏང་སེ་བདེན་པ་རང་ཨ་ནི་ཨི་ཟུག་གི་ཨན་ཤན་མཛད། ང་ཏང་ཀ་བསོད་ནམས་དང་ཀ་བསོད་ནམས་ལ་མཉམ་པོ་ཡོད་མཁན་མི་མང་པོ་ཞེ་པོ་ཞིག་ཡོད་དོ་ནོ། དེ་ནང་ན་དེང་སང་ང་ཏང་ཀ་བསོད་ནམས་མ་ཡང་བཙོན་ཁང་ཡང་ལུགས་སུ་ཀྱང་། ཁོང་ཡང་མགྱོགས་པ་བིང་ཆི་སེ། ཁོང་ཡང་ཁོང་ལ་ཉེས་འགལ་མི་འདྲ་མི་འདྲ་ཟུར་མ་མང་པོ་བཏགས་སེ་ང་ཏང་ཚང་མ་གཟིགས་དང་གཟིགས་བཞིན་པ་ཡིན་ནོ། གཅིག་ཡིན་ནོག་གཉིས་ཡིན་ནོག་གསུམ་ཡིན་ནོག་ཟེར་ཏེ་ཟུག་ཞིག་ཟེར་ཏེ་ཉེས་འགལ་མང་པོ་ཞིག་བཏགས་ཏེ་བཙོན་ཁང་དུ་ཚོ་བླུགས་ཟེར་ཏེ་ནོ། ཁོ་རང་མགྱོགས་པ་ན་མགྱོགས་པ་བིང་ཆི་སེ། མགྱོགས་པ་མགྱོགས་པ་ང་ཏང་ཚང་མས་དེ་ཐོག་ལ་ང་ཏང་ཚང་མས་ཡང་དེ་ཐོག་ལ་ང་ནི་ང་ཏང་ཚང་མས་ཡང་དེ་ཐོག་ལ་ང་ནི་ཤུགས་ཅིག་རྒྱབ་དགོས་ས་ནོག་ཧ་ལ་ལེ། སོང་པ་སང་ཁོང་རང་དོན་ནི་དོན་དག་མ་ནོག་ཁོང་སང་གཞན་དོན་ནི་དོན་དག་བསམ་བློ་བཏང་སེ་ཟུག་ཟེར་ཏེ་ནོག་སོང་པ་སང་ང་ཏང་ཚང་མས་དེ་ཐོག་ལ་ཡང་ཏང་ཚང་མས་མི་སྡུག་ཟེར་དགོས་ཤེས། དེ་ཐོག་ལ་ང་ཏང་རྡོག་རྩ་གཅིག་ཏུ་བིང་དགོས་ཤེས་པའང་དེ་ཐོག་ལ་ཡང་དེ་ཐོག་ལ་གཅིག་ཞུ་དགོས་ཤེས་པོ་ང་ཏང་ཚང་མས་ལས་འགན་གྱི་སོང་ཟེར་ཀྱང་། དེ་མ་ལ་ད་ལ་དྭགས་ཟེར་ན་སྤྱི་བཏང་ང་ཏང་ལ་དྭགས་ཟེར་གྱི་དེ་ན་ཞི་བའི་ཡེ་ཟུག་ཞིག་ག་ནས་ན་ཚ་ཙོགས་ཤིག་སེ་ནོག་ཡིན་ན་སྐྱག་ན་འདུག་ཅིག་འཕྲད་དེ་འདུག་འདུག་སུ་པི་ཙི་པི་ཅིག་ང་ཏང་ཅི་ཞིག་ན་ཁོ་མ་འགྲིག་པ་ཞིག་ཨ་ངོ་ཡོང་ངོ་ཚང་མ་ནས་སོང་སོང་། ད་ཕྱིན་ཆད་ལ་ང་ཏང་དེ་ཟུག་མི་ཡོང་ཅེས་ཧ་ལ་ལེ། ཆ་ཁན་སོང་ཚར་བུ་ཁན་བུད་ཚར། ད་མི་ཡོང་ཅེས། ད་ཅི་ན་འགལ་ཡོང་ཅེས། ད་སྐྱིད་པོའི་ཉི་མ་ཤར་ཅེས། སྐྱིད་པོའི་ཉི་མ་ལ་ང་ཏང་ཚང་མས་རེ་བ་ཟེར་དགོས་ས་ནོག་ཧ་ལ་ལེ། ཁོ་ཚང་ང་རང་ན་རེ་བ་ཡོད། བདེན་པ་རང་ད་ཆ་ཁན་ཆ་ཁན་སོང་ཚར། བུད་ཁན་བུད་ཁན་ཚང་མ་བུད་ཚར། ད་ཅི་ནང་། ཆ་ཁན་ཚང་མས་ང་ཏང་མིག་དཔེ་བཟང་པོ་ཅིག་མིག་དཔེ་བསྟན་ཏེ་སོང་སོང་ཀྱག་ག་རེ་སོང་། ད་གཅིག་སོང་ཚར་དེ་ན། ང་ཏང་ལྟེ་བ་ཁྱེར་ཏེ་ན། དགོས་ཤེས་པོ་ཁྱེར་ཏེ་ན་ང་ཏང་ཡང་ན་ཡང་ང་ཏང་ཨ་ནི་ལྟེ་ཐོག་ན་ཉམས་མི་བཅུག་ཅེས་སང་མི་དགོས་ཅེས་པོ་ང་ཏང་ཕངས་ཅེས། ཕྱིན་ཆད་ལ་དེ་ཡོང་མི་བཅུག་ཅེས། དེ་བསམ་པ་འཁོར་དགོས་ཤེས་པོ་ང་ཏང་ཚང་མས་མ་གལ་ཆེན་མོ་ཡིན་ཀྱག་སོང་པ་སང་དེ་བོ་ངེད་རང་ཚང་མས་བདེན་པ་རང་དེ་ཐོག་ལག་ལེན་ན་འདི་ཚོ་ནམ་ཕྱིན་སེམས་སེ་ངའི་རེ་བ་ཡོད་ཧ་ལ་ལེ། སོང་པ་སང་ད་ང་ཚོ་ཤེས་ཅི་ཞུ་རོགས་ད་ང་ཚོ་ཅང་ཤེས་ས་ཤེས་ཁན་ཅིག་དང་མི་ས་ཅིག་མ་ནོག་ཡིན་ནའང་སོ་སོ་ལ་དྭགས་པ་ཞིག་ཡིན། དེ་ནང་ནས་བདེན་པ་རང་ལ་དྭགས་པ་ཟེར་མཁན་པོ་ཙམ་ཞིག་སྐུ་དྲིན་ཆེན་མོ་ཡིན་ཟེར་མཁན་པོ་ང་རང་ཧ་གོ་མ་ཐུབ་ཧ་ལ་ལེ། སོང་པ་སང་དེ་བས་ངས་བདེན་པ་རང་ངེད་རང་ལ་དྭགས་ཟེར་ན་སུ་ག་རེ་ཕྱོགས་ག་རེ་འཇུག་སྟེ་ཡོད་ན་གཤམ་སྟོད་ག་རེ་འཇུག་སྟེ་ཡོད་ན་ཚང་མ་ལ། ད་ང་ཏང་ཚང་མས་ཡིན་ནའི་བདེན་པ་རང་སྡུག་པོ་བྱུང་ག་ན་ད་ང་ཏང་ད་འདི་ཐོག་ལ་ང་ཏང་ད་དངོས་གནས་དྲང་གནས་སྨོན་ལམ་དང་ག་ཟུག་གི་ན་མང་པོ་མཛད་འདུག་ད་ཕྱིན་ཆད་ནས་ང་ཏང་ཅི་ཚང་ན་ཡང་ན་ད་སྐྱིད་པའི་ཉི་མ་ཤར་ཅེས་སི་རེ་བ་སྨོན་ལམ་མ་ནས་མང་པོ་ཞུ་ཅེས་སི་ཚང་མ་ལ་ང་ཅག་ནས་ཀ་ཞུ་འབུལ་སྒྲུབ་དང་སྒྲུབ་བཞིན་པ་ཡོད། ཕྱིན་ཆད་ནང་དུ་རུང་མུ་མཐུད་དེ་སྒྲུབ་ཅེས་ཡིན། དེ་ནས་ང་ཏང་ཚང་མ་བདེན་པ་རང་ཡང་ད་ཕྱིན་ཆད་ནང་མཉམ་པོ་ང་ཏང་ཚང་མ་མཇལ་ནས་འཇུག་ཅེས་ཡིན་ནོག་ད་ང་ཐ་མ་ནི་ད་ང་ཏང་དག་ས་ནས་བསླབ་པ་སློབ་གཉེར་ཅིག་ཡོད་དེ་ནོག་ཐ་མ་བསླབ་པ་སློབ་གཉེར་ཐོན་ཏེ་ན་དེ་ང་ཏང་ལ་དྭགས་ཟེར་ན་ང་ཏང་ཚང་མ་གཅིག་ན་གཅིག་མཇལ་ནས་འདུག་ཅེས་ཡིན་ནོག་བདེན་པ་རང་དེ་དུས་ཚོད་ང་ཏང་ཚང་མས་སྐྱིད་པའི་ཉི་མ་ནང་དགའ་བའི་རྟེན་འབྲེལ་ལེགས་ཅེས་སི་སྨོན་ལམ་མང་པོ་དང་ཞུ། དེ་ངའི་དག་ས་ངའི་བི་ཌིའོ་གང་མའི་ནང་ལོ་དེ་རིང་ངའི་ཚོ་ན་ནི་ཞུ་སྟངས་ལ་ཆད་པ་དང་ལྷག་པ་དང་ཨ་ནི་མ་འགྲིག་པ་ཡང་ཁ་ཅིག་ཐུགས་བསམ་ལ་མ་བབ་པ་ཐུག་སོང་ཟེར་ན་དགོངས་པ་ཞུ་ཅེས་ཡིན། ཚང་མ་ལ་ཇུ་ལེ་དང་བཀྲ་ཤིས་བདེ་ལེགས།